ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་དེ་ད་ཡོང་ཡ་མེད་པ་བཟོ་ལ་སོང་སོང་། ད་ལོ་13་རིང་ལ་ཡ་ང་ཚོ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་དེ་ད་ཡོང་ཡ་མེད་པ་བཟོ་འདྲ་ཅིག་ཆགས་བསྡད་པ་རེད། ད་ལྟ་ང་རང་ཚོའི་གྲོས་ཚོགས་ཀྱི་རྣམ་འགྱུར་སྟོན་སྟངས་དང་བྱེད་སྟངས་དང་དུ་བལྟས་ན་ཕལ་ཆེར་མེད་པ་ཆགས་བསྡད་རེད་ཟེར་དུས་ཙམ་པ་ད་ང་རང་ཚོའི་ལས་འགན་དེ་རྩ་བ་ཉིད་ནས་འགྲུབ་ཡ་མེད་པ་ཅིག་དང་དོན་གྱི་དོན་དང་ལྷག་དོན་དུ་དམངས་གཙོའི་གི་ཀ་བ་གཅིག་དེ་ཡོང་ཡ་མེད་པ་བཟོ་འདྲ་ཆགས་བསྡད་པ་དེ་འདྲའི་གི་གནས་སྟངས་ཆགས་དུས་ཙམ་པ་གོང་དུ་ད་ལྟ་སྤྱི་འཐུས་ཁ་ཁ་ཤས་ཀྱིས་གསུངས་སོང་། ད་ང་རང་ཚོ་འདུག་སེ་བསྡད་ནས་བསྡད་པ་ཡིན་ན་ཨ་ནི་ཕལ་ཆེར་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། གཞིས་ལུས་མི་མང་རེད། སྐྱབས་མགོན་རིན་པོ་ཆེ་རེད། བོད་མི་མང་རེད། ཚང་མ་ལ་ཡ་ང་ཚོ་ཅིག་དངོས་གནས་ལས་ཁ་སོ་རེད་འགན་མ་འཁུར་བ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཚང་མ་དགོངས་པ་ཞུས་བཞག་ན་ཁོ་སྟབས་བདེ་ཤོས་དང་དུས་ཚོད་ཁོ་རང་ཡོང་མཁན་ཅིག་ཡོང་གི་རེད། ཅིག་བྱེད་མཁན་ཅིག་བྱེད་འགྲོ་གི་རེད། ལྷག་དོན་དུ་མི་དེ་འདྲའི་སྐོར་ལ་ཡ་བསམ་བློ་མ་བཏང་བ་ཞིག་ང་ཚོ་དུས་གྱ་ར་རུ་ཅིག་བཙོང་སོ་སོའི་ལས་འགན་དེ་རྩ་བ་ཉིད་ནས་བྱེད་མ་ཅིག་ང་རང་ཚང་མར་ད་ཡང་། ཁ་སང་ཉི་མ་ཐེངས་མ་གཅིག་ཞུ་རྒྱུ་བྱུང་། ང་ཚོ་ཚང་མ་ལ་དགོངས་པ་ཞུས་བྱས་ཆ་ཚང་གསར་པ་ཅིག་ལ་གོ་སྐབས་ཅིག་སྤྲད་བྱས་ཅིག་བྱུང་བ་ཡིན་ན་ནི་ཨ་ནི་དེ་རེ་བ་ཞིག་འདུག་མ་གཏོགས་ཅིག་ང་ཚོ་འདིའི་ནང་ལ་ཡ་ང་ནོར་ཡོད་འགྲིག་ཡོད་ཁྱོད་འགྲིག་མི་འདུག་ཟེར་ངས་དཀོན་མཆོག་ཞུ་ཡ་མེད་ད། ནོར་ཡོད་ན་ནོར་མཉམ་ད་ཆགས་ཡིན་གྱི་རེད། ག་ཟེར་ན་ལག་ད་ཟླ་བ་ཚེ་རིང་དང་ཟླ་བ་ཕན་སྐྱིད་གཉིས་ཀྱི་ཧམ་པ་ཚ་བོ་ཞེ་པོ་ཅིག་རེད་འདུག་ཁྲིམས་ཞིབ་པ་བདམས་མ་ཐུབ་པ་གི་རྒྱུ་མཚན་ལ་དེ་ནས་གི་དེ་ནས་ད་སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་ཟེར་གི་འདུག་ད་དངོས་ཆ་ནས་གི་དགོངས་པ་ཞུ་དགོས་པ་ཡིན་ན་དགོངས་པ་ཞུ་མཁན་དེ་ཁྲིམས་ཞིབ་པ་ཡར་ཁྲིད་ཡོང་མཁན་གི་སྤེན་པ་ཚེ་རིང་གི་དགོངས་པ་ཞུ་དགོས་རེད་བ། གང་ཡིན་ཟེར་བ་ཡིན་ན། སྤེན་པ་ཚེ་རིང་གིས་ཁོ་རང་གི་དམ་བཅའ་ཕུལ་ཡ་ཆེད་དུ་དམ་བཅའ་ཕུལ་ས་མི་འདུག་ཟེར་ནས་གི་སྤྱི་འཐུས་གི་སུམ་ཆ་གཉིས་ཡན་གི་ཐག་གཅོད་བྱས་ནས་མར་ཕུད་འཇུག་རྒྱུ་གི་ཁྲིམས་ཞིབ་པ་རྫུན་མ་དེ་ཚོས་ཡར་ཁྲིད་ནས་ཡོང་ནས་གི་དེའི་མདུན་ནས་གི་དམ་བཅའ་ཞིག་ཡོད་རེད་བ། སྤེན་པ་ཚེ་རིང་ཁོ་རང་གི་ཁྲིམས་དང་སྒྲིག་གཞི་ཞེ་པོ་ཅིག་སྲུང་གི་ཡོད་ཟེར་གི་འདུག་སྲུང་པ་ཡིན་ན་བཅའ་ཁྲིམས་ནང་ལོགས་ནས་གི་གྲོས་ཚོགས་གི་སུམ་ཆ་གཉིས་ཡན་གི་རྒྱབ་སྐྱོར་ཐོག་ནས་མར་གནས་སྤོ་གཏོང་རྒྱུ་གི་ཁྲིམས་ཞིབ་པ་གཉིས། ཁྲིམས་ཞིབ་པ་གསུམ། གང་ལྟར་ཀྱང་དེ་ཚོ་ཚང་མ་ཡར་ཁྲིད་ནས་ཡོང་ནས། དེ་ནས་དེ་འདི་ནས་གི་དམ་བཅའ་བྱེད་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁྲིམས་འགལ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་དེ་ནས་གི་ད་ལྟ་གི་རྙོག་དྲ་གི་འབྱུང་ཁུངས་དེ་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་ཡར་ཁྲིད་ནས་ཡོང་མཁན་གི་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཡོད་རེད། གལ་སྲིད་སྤེན་པ་ཚེ་རིང་གིས་དེ་འདི་ནས་གི་དམ་བཅའ་མ་ཕུལ་བ་ཡིན་ན་ད་ལྟ་གི་རྙོག་དྲ་དེ་རྩ་བ་ཉིད་ནས་ཡོང་དགོས་ཡ་ཡོད་མ་རེད། ཁ་ཅིག་གིས་ད་ལྟ་གི་རྙོག་དྲ་དེ་སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་དབང་ཆ་གི་འཐབ་རྩོད་རེད་ཟེར་ནས་གི་དེ་ལ་ཁ་རྒྱག་གི་འདུག་ཁ་ཅིག་གིས་ཆོལ་ཁ་གི་ན་ཚ་རེད་ཟེར་ནས་གི་དེ་ལ་ཁ་རྒྱག་གི་འདུག་ཁ་རྒྱག་ནས་གི་སོ་སོ་གི་ཉེས་པ་བསགས་བཞག་པ། སྤེན་པ་ཚེ་རིང་གི་ཉེས་པ་བསགས་བཞག་པ། ཁྲིམས་ཞིབ་པ་བཙན་འཛུལ་བ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་གི་ཡར་ཁྲིད་ཡོང་པ། དེ་ཚོ་ཚང་མ་བཀག་ཡ་ཆེད་དུ། ད་ད་ལྟ་གི་རྙོག་དྲ་དེ་སྤྱིར་བཏང་གི་སྒེར་པ་གི་ན་ཚ་རེད་ཟེར་ཡ་འདྲ་བོ་དང་ཆོལ་ཁ་གི་ན་ཚ་རེད་ཟེར་ཡ་འདྲ་བོ་དང་། སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་དབང་ཆ་གི་འཐབ་རྩོད་གི་ན་ཚ་རེད་ཟེར་ནས་གི་དེ་འདྲ་ཟེར་སྐད་ཆ་བཤད་གི་འདུག་དེ་མ་རེད། ད་དངོས་ཆ་ནས་གི་སྤེན་པ་ཚེ་རིང་གི་བྲེལ་བ་འཚུབ་འཚུབ་བྱས་ནས་གི་ཁྲིམས་ཞིབ་པ་གྲོས་ཚོགས་མར་གནས་སྤོ་གཏོང་རྒྱུ་དེ་ཚོའི་མདུན་ནས་གི་གྲོས་ཚོགས་མར་གནས་སྤོ་གཏོང་རྒྱུ་པ་གི་ཁྲིམས་ཞིབ་པ་དེ་ཚོའི་མདུན་ནས་གི་དམ་བཅའ་མ་ཕུལ་བ་ཡིན་ན། དེ་ནས་ཁྲིམས་ཞིབ་པ་དེ་ཚོས་ཁྲིམས་ཁང་ལ་བཙན་འཛུལ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་པ་ཡིན་ན་དེ་ནས་ད་ལྟ་རྙོག་དྲ་དེ་ཡོང་གི་ཡོད་མ་རེད་པ། ད་ད་ལྟ་བཀའ་ཤག་གིས་ཁྲིད་ཡོང་པ་གི་ཡིག་ཆ་19་པ་དེ་ཁྲིམས་ཞིབ་པ་གི་དབུ་ཁྱུད་བསྐུར་ཏེ་འགྲོ་མ་ཐུབ་ཡག་གི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། འགྲོ་མ་ཐུབ་ཡག་གི་རྒྱུ་མཚན་གནད་འགག་གཙོ་བོ་དེ་ཁྲིམས་ཞིབ་པ་དེ་ཚོ་རྫུན་མ་ཡིན་པ་དང་བཙན་འཛུལ་བ་ཡིན་པ། དེའི་གནད་འགག་ལ་བརྟེན་ནས་གི་ཡིག་ཆ་ཨང་19་པ་དེ་འགྲོ་ཐུབ་ཀྱི་ཡོད་མ་རེད་པ། ད་ཡིག་ཆ་ཨང་19་པ་དེ་འགྲོ་བའི་ཆེད་དུ་གི་སྤེན་པ་ཚེ་རིང་རྐང་བཙུགས་ནས། སྤྱི་འཐུས་རྒྱུན་ལས་ཁུར་ཡོང་པ་གི་དེའི་ཡིག་ཆ་དེ་དང་མཉམ་པོ་ཁུར་ནས་ཡོང་གི་འདུག་ཕྱོགས་གཅིག་ནས་གི་ཁོ་མདའ་གཅིག་གིས་བྱིའུ་གཉིས་གསོད་ཡག་གི་ཐབས་ཤེས་རེད་འདུག་ཕྱོགས་གཅིག་ནས་ཁོ་རང་གི་ཡིག་ཆ་ཨང་19་པ་ཁུར་ཡོང་པ་དེ་གི་སྤྱི་འཐུས་རྒྱུན་ལས་གི་ཁུར་ཡོང་པ་གི་དམ་བཅའ་ཕུལ་ས་གི་ཡིག་ཆ་ཨང་20་ཐམ་པ་བ་བཀག་ཡ་དང་། ཕྱོགས་གཅིག་ནས་ཁོ་རང་གི་ཁུར་ཡོང་པ་གི་ཡིག་ཆ་ཨང་19་པ་དེ་འགྲོ་ཡ་ཆེད་དུ་རེད་འདུག་འགྲོ་མ་ཐུབ་པ་ཡིན་ན་ཉིས་བརྒྱ་འགྲོ་མི་ཐུབ་ཡ་ཆེད་དུ་བཀག་ཡ་རེད་འདུག་དེ་འདྲ་གི་ཀུན་སློང་སྡུག་ཅག་ཅིག་དང་ངན་པ་ཅིག་ཁུར་ནས་ཡོང་ཡོད་རེད། དེ་འདྲ་གི་གནས་ཚུལ་ལ་བརྟེན་ནས་གི་འགྲོ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཁྲིམས་ཞིབ་པ་བདམས་ཐུབ་ཀྱི་མི་འདུག་ཁྲིམས་ཞིབ་པ་བདམས་མ་ཐུབ་པ་ཡིན་ན་ང་ཚོ་སྤྱི་འཐུས་ཀྱི་ལས་འགན་འགྲིག་གི་ཡོད་མ་རེད་ཟེར་ནས་དེ་ལ་ཁ་གཡར་ནས་ཁྲིམས་ཞིབ་པ་གི་ཆེད་དུ་ད་ཟླ་བ་ཚེ་རིང་དང་། ཟླ་བ་ཕན་ཆད་དུ་ཚུད་པའི་དེ་ད་དགོངས་པ་ཞུ་གི་ཡིན་ཟེར་གི་འདུག་ད་སྤྱི་འཐུས་ཚང་མ་གི་དགོངས་པ་ཞུ་དགོས་ཟེར་གི་འདུག་ད་དེ་འདྲ་གི་ཧམ་པ་སྐད་ཆ་བཤད་ཡ་ཡོད་མ་རེད་བ། དགོངས་པ་ཞུ་དགོས་པ་ཡིན་ན་དགོངས་པ་ཞུ་མཁན་དེ། ཁྲིམས་ཞིབ་པ་རྫུན་མ་དེ་ཚོ་རེད། དེ་ཚོ་མར་འགྲོ་དགོས་རེད། དེ་ནས་ཡང་བསྐྱར་ཞུ་མཁན་ཅིག་དགོས་པ་ཡིན་ན་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་རེད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཞིབ་པ་མདུན་ནས་གི་ཐེངས་དང་པོ་གི་དམ་བཅའ་ཕུལ་མཁན་དང་ཐེངས་དང་པོ་ཡར་ཁྲིད་མཁན་དེ་སྤེན་པ་ཚེ་རིང་རེད་བ། དེ་མ་གཞི་སྐབས་དེ་དུས་རྙོག་དྲ་ཡོད་པ་རེད། རྙོག་དྲ་ཡོད་པའི་སྐབས་སུ་གི་སྤེན་པ་ཚེ་རིང་གི་བྲེལ་བ་འཚུབ་འཚུབ་བྱས་ནས་གི་ཁྲིམས་ཞིབ་པ་རྫུན་མ་གྲོས་ཚོགས་གི་མར་གནས་དབྱུང་གཏོང་རྒྱུ། གཏོང་བཞག་པ་གི་ཁྲིམས་ཞིབ་པ་གི་མདུན་ནས་གི་དམ་བཅའ་ཕུལ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་པ་ཡིན་ན། ཟླ་བ་5་པ་གི་ཚེས་པ་29་ནས་ཟླ་བ་8་པ་གི་ཚེས་པ་8་བར་དུ་དམ་བཅའ་ཕུལ་ཡོད་མ་རེད། དེ་བར་ནས་གི་ཕལ་ཆེར་ཟླ་བ་3་ཙམ་གི་དམ་བཅའ་ཕུལ་ཡོད་མ་རེད་བ། ཟླ་བ་2་དང་ལྷག་ཅིག་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་ཚབ་ཏུ་བཞག་གི་ཡོད་རེད། དེ་ལ་འཚུབ་འཚུབ་ཅིག་ཡོད་མ་རེད། 2011་ཕྱི་ཟླ་5་པའི་ཚེས་29་ནས་ལམ་སང་བཀའ་བློན་ཁྲི་པ་བློ་བཟང་སེང་གེ་གིས་དམ་བཅའ་ཕུལ་ཐུབ་ཡོད་མ་རེད། བློ་བཟང་སེང་གེ་ལགས་ཀྱིས་དམ་བཅའ་ཕུལ་ཡ་འདི་2011་ཕྱི་ཟླ་8་པའི་ཚེས་8་རེད། 8་ནས་བཟུང་སྟེ་ད་བཅའ་ཁྲིམས་ཐོག་ནས་བཤད་པ་ཡིན་ན་2011་ཕྱི་ཟླ་5་པའི་ཚེས་29་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེའི་སྐུ་དབང་འདི་ཆ་ཚང་ད་འདི་དུས་ཚོད་འདི་ནས་ཚང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་རྩིས་ལེན་པའི་ཉིན་མོ་ནས་བརྩིས་པ་ཡིན་ན་ཨ་ནི་2011་ཕྱི་ཟླ་8་པའི་ཚེས་8་རེད། དེ་ནས་བཟུང་སྟེ་འདི་སྐབས་ལ་ཁོ་རང་འདི་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པའི་གི་མཚན་ཐོག་ནས་དམ་བཅའ་ཕུལ་བ་རེད། བློ་བཟང་སེང་གེ་གིས་སྤེན་པ་ཚེ་རིང་ནང་བཞིན་འདི་བྱས་ནས་གི་བྲེལ་བ་འཚུབ་འཚུབ་བྱས་ཡོད་མ་རེད། ལྷོད་ལྷོད་བྱས་ནས་གི་དམ་བཅའ་བྱས་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་གྲོས་ཚོགས་ཀྱི་སུམ་ཆ་གཉིས་ཡན་གྱི་ཐག་གཅོད་བྱས་པ་གི་གྲོས་ཆོད་ཀྱི་ཡིག་ཆ་ཨང་39་པ་དེ་སྣང་མེད་བཏང་ནས། ཁོ་རང་གི་ཁྲིམས་ཞིབ་པ་དེ་ཚོ་ཡར་ཁྲིད་ནས་ཡོང་ནས་གི་དེའི་མདུན་ནས་གི་དམ་བཅའ་བྱས་ཡོད་རེད། དེ་ནས་བྲེལ་བ་འཚུབ་འཚུབ་དང་ཧ་རི་ཧོ་རི་བྱས་ནས་གི་སྤེན་པ་ཚེ་རིང་གིས་ནོར་འཁྲུལ་བསགས་ཡོད་རེད། ནོར་འཁྲུལ་བསགས་པ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་ཡིན་པ་ཡིན་ནའང་ཁྲིམས་ཞིབ་པ་གསར་པ་བསྐོ་མ་ཐུབ་པ་དང་ཁྲིམས་ཁང་ནང་ལོགས་ནས་གི་ཁྲིམས་ཞིབ་པ་གཉིས་མ་གཏོགས་ལྷག་ཡོད་མ་རེད། དེ་ནང་ལོགས་ནས་གི་ད་གཅིག་དེ་རྒས་ཡོལ་འགྲོ་ཡ་རེད་འདུག་བ། ད་འགྲོ་ཚར་བ་ཡིན་ན་དེ་ནས་གཅིག་མ་གཏོགས་ལྷག་ཡོད་མ་རེད། དེ་ནས་བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཞིབ་པ་གི་ལས་ཚབ་བསྐོ་ཡ་གི་དབང་ཆ་དེ་ཡོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་ཁྲིམས་ཞིབ་པ་ཆེ་བ་དེ་མེད་པ་ཆགས་བསྡད་ཡོད་རེད། དེ་གི་ད་འདི་ད་ལྟ་ད་ནག་ཚོགས་པ་ཞེ་པོ་སྐད་ཤོར་ནས་གི་ཉམ་ཆུང་ཆུང་ཞེ་པོ་ཆགས་འདུག་བ། ད་ཟླ་བ་ཚེ་རིང་དང་ཟླ་བ་ཕལ་ཆེར་དེ་ཚོས་གྲོས་ཚོགས་ནང་ལོགས་ནས་གི་ད་འུ་ཐུག་ནས་གི་སྐྲག་ནས། ད་གྲོས་ཆོད་གི་ཡིག་ཆ་ཨང་19་པ་དེ་ཁྲིམས་ཞིབ་པ་གི་འོས་ཆོས་བསྐྱར་བཅོས་འགྲོ་ཐུབ་ཀྱི་མི་འདུག་བསམ་ནས་ཁོ་རང་ཚོ་ཞེ་པོ་སྐྲག་ནས་ཉམ་ཆུང་ཆུང་ཞེ་པོ་ཆགས་འདུག་མ་གཞི་ཉི་མ་གྲོས་ཚོགས་ནང་ལོགས་ནས་གི་སྤྱི་འཐུས་གཞན་པ་དེ་ཚོས་ཁྲིམས་ཞིབ་པ་ལ་བཙན་འཛུལ་བ་དང་ཁྲིམས་འགལ་བ་ཟེར་བ་ཡིན་ན་དེ་ནས་ཟླ་བ་ཕལ་ཆེར་དེ་ཚོས་མར་འགྲོ་གི་ཡོད་རེད། ཐེངས་མ་གཅིག་ལ་མར་བྲོས་ཚར་རེད། མར་བྲོས་ཚར་ནས་གི་དེ་ནས་ཡར་ཡོང་ཆོག་དེ་འདྲ་རེད། ད་ད་ལྟ་གྲོས་ཚོགས་ནང་ལོགས་ནས་གི་ཁྲིམས་ཞིབ་པ་དེ་ཚོ་ལ་བཙན་འཛུལ་བ་དང་ཁྲིམས་འགལ་བ་ག་ཚོད་བཤད་པ་ཡིན་ནའང་ཁོ་ཚོས་མར་འགྲོ་གི་ཡིན་ཟེར་གི་མི་འདུག་འགྲོ་ཕོད་ཀྱི་མི་འདུག་དེ་འདྲ་ཉམ་ཆུང་ཆུང་ཞིག་ཆགས་བཞག་ཆད་པ་གི་དཔང་རྟགས་འདི་རེད། ནང་ལ་ཡང་ང་ནོར་ཡོད་འགྲིག་ཡོད་ཁྱོད་འགྲིག་མི་འདུག་ཟེར་ངས་དཀོན་མཆོག་ཞུ་ཡ་མེད་ད། ནོར་ཡོད་ན་ནོར་མཉམ་ད་ཆགས་ཡིན་གྱི་རེད། ག་ཟེར་ན། འདི་རྩ་བ་ཉིད་ནས་བྱེད་མ་ཅིག་ང་རང་ཚང་མར་ད་ཡང་འདི་ང་ཚོ་ཕར་ཕྱོགས་ཚུར་ཕྱོགས་ཟེར་ང་རང་ཚང་མས་ཀྱི་བྱེད་མ་ཐུབ་ཅིག་དེ་ཨ་ནི་ཡང་ཅིག་མི་གོ་གནས་དང་མིང་དེ་ཆ་ཚང་རོགས་ཅིག་ཁྱེར་ནས་དེ་ཨ་ལས་འགན་དེ་རྩ་བ་ཉིད་ནས་འགྲུབ་གི་མ་རེད་ཟེར་ནས་ལོ་13་རིང་ག་ཡོང་གི་མ་རེད། ད་ནི་ཚུར་ནས་དེ་ཡོང་གི་མ་རེད་ཟེར་ནས་གྲུབ་འབྲས་ཐོན་ཡ་ཡོང་གི་མ་རེད་ཟེར་ནས་བྱས་ན་ཨ་ང་རང་ཚོ་ཏག་ཏག་རོགས་ཅིག་ག་འདྲས་བསྡད་དགོས། ངོ་མ་ཡིན་པ་ཡིན་ན་ཁོ་རང་ཚོས་འདི་འདྲ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མ་རེད། མཐའ་གཅིག་ཏུ་མི་གཞན་པ་དེ་ཚོས་ནོར་འདུག་ཟེར་ནས་ཁོ་རང་ཚོས་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་ཡིན་ན་ཁོ་རང་ཚོས་མར་བབས་བཞག་བབས་དགོས་ཡ་དེ། ད་ཁྲིམས་ཁང་ནང་ལོགས་ལ་ཡང་བསྐྱར་ཁྲིམས་ཞིབ་པ་བསྐོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་སེམས་འཚབ་ཞེ་པོ་ཅིག་བྱས་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་ཀྱི་འདུག་སྐད་ཆ་བཤད་པ་ཙམ་དུ་མ་ཟད་ད་ཁོ་རང་གི་སང་ཉིན་ཟླ་བ་9་པ་ནང་ལོགས་ལ། ཡིན་ན་གྲོས་ཆོད་གྲོས་འཆར་གཏན་འབེབས་གནང་བ་ཡིན་ན་ཨ་ནི་ཚོགས་ཆུང་འདི་ལ་ཡང་བཀོད་ཁྱབ་བཏང་གནང་གི་རེད། ཨ་ནི་དེའི་གི་དུས་ཡུན་སྤྱི་ཟླ་9་པའི་གི་དུས་ཡུན་བར་དུ་ད་ལྟ་ང་ཚོ་ཛ་དྲག་གི་དཀའ་ངལ་འཕྲད་བསྡད་པ། ཨ་ནི་ཁྲིམས་དཔོན་ཁྲིམས་ཞིབ་པ་རྣམ་པ་ཚོ་ཡར་ཕེབས་ཐུབ་ཡ་གི་ལམ་ཁ་དང་དམ་བཅའ་ཕུལ་ས་གི་ལམ་ཁ་དེ་སྤྱི་ཟླ་9་པའི་ནང་ལོགས་ལ་ཡར་ཚོགས་གཙོ་གཉིས་ལ་ཕུལ་ཐུབ་པ་ཅིག་ ལམ་སྟོན་ཅིག་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་ཛ་དྲག་དཀའ་ངལ་དེ་ཕྱི་ཟླ་9་པའི་ནང་ད་ད་རིང་དེ་ང་ཚོ་ཚར་བ་རེད་བ། ད་ཚར་ཚར་རྒྱུ་དེ་ལ་ང་ཚོ་ཞིབ་པོ་ཞིབ་པོ་ཅིག་ཡར་མར་བཤད་ཉིན་མཐའ་མ་དེ་ལ་ཕར་ཚུར་ཁོང་ཁྲོ་ལུང་པ་གང་ཞིག་ད་ད་ལྟ་གི་དཀའ་ངལ་འཕྲད་དགོས་ཡག་གི་གནད་འགག་གཙོ་བོ་དེ་སྤེན་པ་ཚེ་རིང་ཁོ་རང་གི་བཟོ་རྒྱུ་རེད་བ། ཁོ་རང་གི་གྲོས་ཚོགས་ཀྱི་སུམ་ཆ་གཉིས་ཡན་གྱི་ཐག་གཅོད་བྱས་ནས་གི་མར་ཕུད་བཞག་པ་གི་ཁྲིམས་ཞིབ་པ་དེ་ཚོ་ཡར་ཁྲིད་ནས་ཡོང་ནས་དམ་བཅའ་ཕུལ་ཡོད་རེད། དམ་བཅའ་ཕུལ་བ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ད་ལྟ་དཀའ་ངལ་འཕྲད་དེ་ཡོད་རེད། ད་ལྟ་བ་དཀའ་ངལ་ཚང་མ་གི་འབྱུང་ཁུངས་དེ་སྤེན་པ་ཚེ་རིང་ཁོ་རང་རེད། ད་དེ་ཁོ་རང་ཡིན་པ་ཡིན་ན་ད་ད་ལྟ་དངོས་གནས་ཁོ་རང་གི་དཀའ་ངལ་འདི་སེལ་འདོད་གཙང་མ་ཅིག་ཡོད་པ་ཡིན་ན་ད་ལྟ་ཡོད་པ་གི་ཁྲིམས་ཞིབ་པ་རྫུན་མ་དེ་གཉིས་ཆ་གི་དགོངས་པ་ཞུ་དགོས་རེད་ཟེར་ནས་གི་སྐད་ཆ་བཤད་པ་ཡིན་ན་དེ་ནི་དངོས་གནས་དྲང་གནས་གི་ལྷན་རྒྱས་པོ་ཡོང་གི་རེད་བ། ཡིན་པ་ཡིན་ནའང་དེའི་བཀའ་མོལ་དེ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ནས་ཁོ་རང་གི་ཁྲིམས་ཞིབ་པ་དབུ་ཁྱུད་བཏང་ཡ་ལ་དབུ་ཁྱུད་འགྱུར་བ་བཏང་ཡ་ལ་བསྐྱར་བཅོས་ཡིག་ཆ་ཁུར་ནས་ཡོང་གི་ཡོད་རེད། བསྐྱར་བཅོས་བཏང་ཡ་ལ་རྒྱབ་སྐྱོར་མི་ཐུབ་དགོས་ཡ་གི་གནད་འགག་གཙོ་བོ་དེ་རེད། དེ་ནས་ཁོ་རང་གི་སྤྱིར་བཏང་བ་ལོ་གི་ལོ་ཚད་ཡང་ཁྲིམས་ཞིབ་པ་གི་ལོ་ཚད་མར་ཕབ་དགོས་ཡ་དེ། མི་མང་པོ་གི་དོགས་པ་ཟ་གི་འདུག་ད་ལྟ་ཁོ་རང་གི་ཁྲིམས་ཞིབ་པ་ཆེ་བ་གི་དབུ་ཁྱུད་དེ་རྣམ་རྒྱལ་ཚེ་སྐྱིད་ལ་མི་འདུག་ཟེར་ནས་གི་མི་མང་པོ་གི་དོགས་པ་ཟ་གི་འདུག་ད་ལྟ་ཁྲིམས་ཞིབ་པ་ལོ་ཡུན་དེ་མར་ཕབ་འདུག་དེ་གནད་འགག་དང་དེ་ཁོ་རང་གི་ཆ་རྐྱེན་བཏོན་པ་དེ་ཚོ་རྣམ་རྒྱལ་ཚེ་སྐྱིད་ལ་འབྲེལ་བ་འདུག་ཟེར་ནས་གི་སྐད་ཆ་བཤད་གི་འདུག་དེ་ཚོ་ཚང་མ་གི་རྒྱུ་མཚན་དང་རྒྱབ་ལྗོངས་འོག་ནས་ད་སྤེན་པ་ཚེ་རིང་ད་ལྟ་ཡིག་ཆ་19་ཁུར་ཡོང་པ་དེ་ལ། གྲོས་ཚོགས་ནང་ལ་འདི་གི་མི་མང་པོ་གི་རྒྱབ་སྐྱོར་རག་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་མར་བསགས་ཡོད་རེད། གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་དེ་རྩིས་མེད་བཏང་ཡོད་རེད་བ། རྩིས་མེད་བཏང་མཁན་དེ་སྤེན་པ་ཚེ་རིང་རེད་བ། དེ་ཚོའི་གནད་འགག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་གཞི་ཁ་ཅིག་གིས་ཞེ་པོ་བོད་དོན་འཐབ་རྩོད་པ་ཞེ་པོ་ཡིན་ཟེར་མཁན་དང་ལས་འགུལ་པ་ཡིན་ཟེར་མཁན་ཁ་ཅིག་གིས་ཡིན་པ་ཡིན་ནའང་ད་ལྟ་བོད་པ་གི་སྤྱི་ཚོགས་ནང་གི་རྙོག་དྲ་དེ་སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་གྱི་རྙོག་དྲ་རེད་ཟེར་མཁན་དེ་འདྲ་འདུག་ཁ་ཤས་ཀྱིས་ཆོལ་ཁ་གི་རྙོག་དྲ་རེད་ཟེར་མཁན་འདུག་དེ་ཚོ་མ་རེད། ད་དེ་འདྲ་ཡིན་པ་ཡིན་ན་ཁྲིམས་ལུགས་འགལ་མཁན་ལ་རྒྱབ་སྐྱོར་བྱས་པ་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཉིས་ཀྱི་བོད་པ་དེ་ཚོས་ཧ་གོ་དགོས་པ་དང་རྣམ་དཔྱོད་ཅན་གྱི་བོད་པ་དེ་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། སྤྱི་འཐུས་རྣམ་པ་དེ་ཁྲིམས་བཟོ་མཁན་རེད་མ་གཏོགས་གཞན་པ་སྐད་ཆ་བཤད་ཡག་དབང་ཚད་ཡོད་མ་རེད་ད་གསུང་གི་འདུག་ཁྲིམས་ནི་ཡང་བཟོ་ཐུབ་ཀྱི་མི་འདུག་བ་གསུང་གི་འདུག་ཁ་སང་ང་ཚོ་ཁྲིམས་ཞིབ་པ་དང་འབྲེལ་བའི་ཁྲིམས་བཟོ་མི་ཐུབ་ཡ་དེ་དཔལ་ལྡན་སྲིད་སྐྱོང་རང་གིས་བཟོ་བ་རེད་ད། དེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཁྲིམས་ཞིབ་པ་རྣམ་པ་སུམ་ཆ་གཉིས་ཀྱི་རྩ་གནས་དབྱུང་བཏང་ཚར་བའི་གཞུག་ལ་དེ་ཡར་ག་ཟེར་གི་དཔལ་ལྡན་སྲིད་སྐྱོང་ཧར་ཧོར་ནས་ལབ་གི་འདུག་ཧར་ཧོར་བྱས་ནས་ཡར་བྱས་ནས། ཁྲིམས་མཐུན་མ་ཡིན་པ་ཟིག་ལ་དམ་པར་བྱས་ནས་དེ་ནས་ད་ཁ་སང་དེ་རིང་གི་གནས་བབ་འདི་ཆགས་ཀྱི་ཡོད་ད། དེ་མཁྱེན་དགོས་གི་ད་ང་རང་ཚོ། ཤུགས་ཐུབ་རོགས་ རེད་མ་གཏོགས་གཅིག་གིས་བྱེད་ཐུབ་སོང་ཨ། གཅིག་གིས་བྱེད་མ་རེད་ད་ཁྱོད་རང་ཚོ་བྱེད་མ་སོང་ད་ཟེར་གྱི་འདུག་ཨ། དེ་ད་ལྟ་ཆགས་ཀྱི་མ་རེད་ཟེར་བ་དེ་གཅིག་ཤེས་དགོས་གི་རེད། ད་ག་ནང་བཞིན་ཡང་དེ་རིང་འདི་ན་ང་རང་ཚོ། ད་ངས་མཐའ་མ་འབོད་སྐུལ་དེ། ཁྲིམས་ཞིབ་ཁང་ལ་ཡོད་པའི་ཁྲིམས་རྩོད་པ་རྣམ་པ་གཉིས་ཡར་ཕེབས་ཤོག་ཟེར་མཁན་ཚོ་གིས་ད་ཕྱི་ཚུལ་ལྷིང་འཇགས་འགྲོ་གི་མི་འདུག་གྱོང་གུན་ཐེབས་ཀྱི་འདུག་རྩ་དོན་ལ་ཡང་གནོད་ཀྱི་འདུག་རྣམ་པ་ཚོ་མར་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལྷིང་འཇགས་འགྲོ་ས་རེད་ཟེར་ཏེ་མཐའ་མའི་སྡོམ་ཚིག་དེ་རང་ཡིན།